ཤོག་གྲངས་84། འོ་རེད། 85ལས་ཡོད་པ། 85། ད་འདི་ནས་མར་གཟིགས་ན་ཨ། དཔེ་མཚོན་དགུ་པ་འདི་ནས་མར་ཡང་བསྐྱར་ཅིག་ཀློག་དགུ་པ། དཔེ་མཚོན་དགུ་པ། རང་ལ་རྐྱེན་ངན་པ། ནོར་འཕྲོག་པའི་རྐུན་ཇག་འཕྲད་པ་དང་། དང་པོ། ནོར་འཕྲོག་པའི་རྐུན་ཇག་འཕྲད་པ་དང་། གཉིས་པ། དེ་བཞིན་དུ་དགྲ་བོས་རང་གི་མགོ་བོ་གཅོད་པ། གསུམ་པ། མི་སྙན་པར་སྨྲ་བ། བཞི་པ། མཚང་འབྲུ་ཞིང་ཚིག་ངན་སྨྲ་བ། ལྔ་པ། རང་གིས་ཕན་བཏགས་པའི་མིས་རང་ལ་གནོད་པ་སོགས་བྱུང་ན། ད་འདི་ལྔ་པ་འདི་དངོས་གནས་ཕྱོགས་གཅིག་ནས་ཁག་མེད་པའི་བཟོ་འདྲ་ཅིག་རེད། རང་གིས་ཨ་ནི་གཞན་ལ་ཡ་ཕན་བཏགས། ད་ཕན་རྩ་བ་ཉིད་ནས་མ་བཏགས་ན་གནོད་པ་སྐྱེལ་ན་ད་ཚུར་གནོད་པ་སྐྱེལ་དེ་འདྲས་ཡོང་སྲིད་པ་རེད་བ། ཁོས་ང་ལ་ག་རེ་བྱས་གནོད་པ་སྐྱེལ་རེད་ལབ་ན་ཕར་གནོད་པ་སྐྱེལ་བ་ཡིན་ཟེར་ནས་ཡང་རྒྱུ་མཚན་ཏོག་ཙམ་བཤད་ས་ཡོད་རེད་བ། ད་གཅིག་གིས་རང་གིས་ཕར་ཕན་བཏགས། ཕན་བཏགས་ས་དེ་གིས་ཚུར་གནོད་པ་སྐྱེལ་ན་རྒྱུ་མཚན་བཤད་ཡ་ཡོད་མ་རེད་བ། ད་དུང་མ་རབས་ཀྱི་ད་སྤྱོད་པ་འདྲ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རང་གིས་ཕན་བཏགས་པའི་མི་ཟེར་ཡ་དེ་དཔེ་བཞག་ན། ཕ་མ་གཅིག་གིས་རང་གི་སྤུ་གུ་ལ་སོ་སོའི་སྲོག་ཀྱང་བློས་བཏང་ནས། མི་ཚེ་གཅིག་ལ་ཡང་ཕན་བཏགས་བཏགས་བཏགས། དེ་འདྲའི་གི་ཕན་བཏགས་ས་གི་སྤུ་གུ་འདི་གིས་ཨ་ནི་ཕན་འདོགས་མཁན་ཕ་མ་ལ་ཡ་གནོད་པ་ལ་སོགས་པ་དེ་འདྲའི་སྐྱེལ་བྱས་ན་ཕ་མ་སེམས་ཞེ་པོ་ཞིག་སྐྱོ་གི་འདུག་བ། མི་གཞན་དག་ཅིག་གིས་གནོད་པ་སྐྱེལ་བ་དང་སོ་སོ་གི་སྤུ་གུ་གིས་གནོད་པ་སྐྱེལ་བ་གཉིས་དེ་སེམས་ལ་ཡ་ཅིག་ཤར་སྟངས་དེ་ཁག་ཁག་འདུག་བ། དེ་ནང་བཞིན་གྱི་བླ་མ་དགེ་རྒན་ཞིག་གིས་སོ་སོའི་སློབ་མ་ལ་ཡ་ཞེ་པོ་ཅིག་གི་སེམས་ཀྱི་ནང་ནས་ཅིག་གི་བྱམས་བརྩེ་བྱས། ཕྱོགས་བཅུ་རྒྱལ་བ་སྲས་དང་བཅས་པ་དཔང་པོ་ལ་བཞག་ནས་སློབ་མར་བཟུང་བདག་པོ་བརྒྱབ། དེ་ནས་དཔེ་ཁོ་རང་ཅིག་གི་རྩ་ཆེན་པོ་ཞེ་པོ་ཅིག་ཡིན་བསྡད་མཁན་གྱི་གང་ལྟར་ཅིག་གི་ཆོས་ཨ་ནི་དཔེ་ད་ལུང་ཁྲིད་མན་ངག་དེ་འདྲས་ཅིག་ཕར་བསླབ་ཕན་བཏགས་བཏགས་ནས་བཏགས་ས་ད་ག་རང་གི་ཡང་སློབ་མ་དེ་གིས་ཨ་ནི་བླ་མའམ་དགེ་རྒན་དེ་ལ་ཡང་གནོད་པ་སྐྱེལ་ཡོང་དུས་ཡང་བླ་མ་དང་ཅིག་དགེ་རྒན་དེ་ཉམས་ལེན་ཞེ་དྲག་མེད་ན་སེམས་གཏིང་ནས་ཅིག་ཐུགས་ཕམ་ཡ་ཅིག་དང་ཨ་ནི་དེ་འདྲས་ཡོང་གི་འདུག་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་དེ་ལྔ་པ་དེ་དངོས་གནས་ཡོང་སྲིད་པ་ཡིན་པ་ཡིན་དུས་གཟབ་གཟབ་བྱེད་དགོས་རེད། རང་གིས་ཕན་བཏགས་པའི་མིས་རང་ལ་གནོད་པ་སོགས་བྱུང་ན། རྐྱེན་ངན་ལམ་ཁྱེར་གྱི་སྒོ་ནས་བློ་སྦྱོང་ཚུལ་ལ། ད་ལྔ་ཐམ་པ་འདུག་བ། རྐྱེན་ངན་པ་ལྔ། ད་དེ་ནས་ཐོག་མར་རྐྱེན་ངན་ལམ་ཁྱེར་གྱི་ཆོས། ད་དང་པོ་འདི་ཤེས་དགོས་པ་རེད། རྐྱེན་ངན་ལམ་ཁྱེར་ཟེར་ཡ་གི་ཆོས་དེ་ཨ་ནི་ག་འདྲ་ཅིག་ཡིན་པ་དེ་དཔེ་ཡི་སྒོ་ནས་བཤད་ཀྱི་འདུག་བ། ཐོག་མར་རྐྱེན་ངན་ལམ་ཁྱེར་གྱི་ཆོས་འདི་ལ་རྨ་བྱ་དུག་འཇོམས་ཟེར་བ་ད། རྨ་བྱ་དུག་འཇོམས་ཟེར་དུས་དུག་ཟེར་དུས་རྐྱེན་ངན་པ་སྡུག་ག་ཅིག་རེད་དེ། རྨ་བྱ་ཟེར་གྱི་སེམས་ཅན་དེ་ལ་དུག་དེ་བྱུང་པ་ཡིན་ན། དུག་དེ་དུག་གི་གཞན་དབང་དུ་སོང་ནས་རྨ་བྱ་རང་ཉིད་ཤི་རྒྱུ་ཕར་ཚད། ད་དུང་དུག་དེ་ཕར་རྨ་བྱ་རང་གི་དབང་བསྒྱུར་གྱི་ཐོག་ནས་འཇོམས་ཐུབ་པ། དུག་དེ་ཟས་ནས་རྨ་བྱ་རང་ལ་ཡང་ཨ་ནི་ཅིག་རྒྱན། དུག་དེ་སྨན་དུ་གྱུར་བ། དེ་འདྲའི་གི་དེ་ནི་དཔེ་ཅིག་ཡོང་གི་འདུག་བ། བློ་སྦྱོང་མཚོན་ཆ་འཁོར་ལོ་གི་དབུ་དེ་དེ་གསུངས་ཡོད་རེད། དེ་ཡིན་ཙང་རྐྱེན་ངན་བྱང་ཆུབ་ལམ་ཁྱེར་གྱི་མན་ངག་ཡོད་པ་ཡིན་ན། རྐྱེན་ངན་པ་དེ་དུག་བྱས། རྐྱེན་ངན་ལམ་ཁྱེར་གྱི་ཆོས་དེ་དུག་སྨན་དུ་གྱུར་པའི་ཐབས་ལམ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། འོ་ད། རྨ་བྱ་དུག་འཇོམས་ལྟར་རྐྱེན་ངན་གྲོགས་ཤར་རམ། བདུད་ལྷར་བབས་པ། དངོས་གནས་བྱས་ན་མི་གཅིག་གི་གཟུགས་པོའི་ནང་ལ་གནོད་པ་སྐྱེལ་མཁན་གྱི་གདོན་འདྲེ་ལ་སོགས་པ་བདུད་བབས་སོང་ན། ཨ་ནི་བདུད་བབས་ལབ་ཀྱི་རེད་བ། ད་དུང་འདིའི་སྒང་ལ་ཡང་ལྷ་བབས་མཁན་ཡིན་ལབ་ནས་ལྷ་བབས་པའི་སྐབས་ལ་བདུད་བབས་ན་ལྷ་བདུད་དུ་བབས་ལབ་ཀྱི་རེད་བ། སྡུག་ཅག་ཞེ་པོ་བརྩི་གི་རེད་བ། ད་གཅིག་གི་ག་རེ་ཟེར་དགོས་རེད། གཟུགས་པོའི་ནང་ལ་ཡང་ལྷ་དེ་འདྲའི་ཕེབས་མཁན་ལ་བདུད་བབས་པ་མ་ཡིན་པ། བདུད་ཕེབས་མཁན་ཞིག་ལ་ལྷ་ཅིག་ཕེབས་ན་བདུད་ལྷར་བབས་པ་ཟེར་གི་རེད་བ། བྱས་ཙང་འདི་ཞེ་པོ་ཅིག་རེད་བ་ད། ཡོང་མི་སྲིད་པ་འདྲ་པོ་ཅིག་རེད་བ། འོ་དེ་འདྲས་ཀྱི་ད་ཉམས་ལེན་ཟེར་དགོས་རེད་ད། བདུད་ལྷར་བབས་པའམ། དུག་སྨན་དུ་བསྒྱུར་བའི་ཆོས་ཞེས་པ་ཡིན་པས། ད་འདི་ཤེས་པ་བྱ། རྐྱེན་ངན་ལམ་ཁྱེར་གྱི་ཆོས་ལ་ཡང་མིང་ག་རེ་བཏགས་ཀྱི་འདུག་རྨ་བྱ་དུག་འཇོམས་ཀྱི་ཆོས། བདུད་ལྷར་བབས་པའི་ཆོས། ཨ་ལེ་ཏི་ཆོ་རྐྱེན་ངན་གྲོགས་ཤར་གྱི་ཆོས། བདུད་ལྷར་བབས་པའི་ཆོས། དུག་སྨན་དུ་བསྒྱུར་བའི་ཆོས། འོ་དེ་འདྲས་གསུང་གི་རེད། ཆོས་ཞེས་པ་ཡིན་པས། དེའི་དོན་ཐོག་མར་ཤེས་པར་བྱ། དེ་ནས་ད་འདི་ཡག་པོ་འདུག་བ། ཆོས་ཁས་ལེན་མཁན་ཡིན་ན་དང་ཆོས་ཁས་མི་ལེན་མཁན་ཚང་མ་ལ་ཡ་རྐྱེན་ངན་གྲོགས་ཤར་བྱེད་ཡ་གི་ཉམས་ལེན་འདི་ཨ་ནི་བྱེད་ཐུབ་ཀྱི་རེད་གསུངས་ད། དེ་ནས་ཆོས་ཁས་ལེན་མི་ལེན་ཀུན་གྱིས་བྱེད་ཐུབ་པ་རྐྱེན་ངན་གྲོགས་ཤར་དང་། ནང་པའི་ཆོས་ཁས་ལེན་པ་ལ་ཡང་རྐྱེན་ངན་ཉན་ཐོས་ཀྱི་བྱང་ཆུབ་ལམ་དུ་ཁྱེར་བ། རང་རྒྱལ་གྱི་བྱང་ཆུབ་ལམ་དུ་བསྒྱུར་བ། ཐེག་ཆེན་གྱི་བྱང་ཆུབ་ལམ་དུ་ཁྱེར་བ་བཅས་འཇོག་ཆོག་སྙམ། འོན་ཏེ། རྐྱེན་ངན་བྱང་ཆུབ་ལམ་ཁྱེར་གྱི་གཙོ་བོ་ནི། རྐྱེན་ངན་གང་འཕྲད་པ་དེ་དག་བླ་མེད་བྱང་ཆུབ་བམ། ཐེག་ཆེན་གྱི་བྱང་ཆུབ་ཐོབ་བྱེད་ཀྱི་ལམ་དུ་ཁྱེར་བ་ལ་གོ་དགོས་པ་ཤེས་པར་བྱ། འོ་ད་དེ་རེད། ད་འདི་ཟེར་དུས་ཚིག་བེད་སྤྱོད་བཏང་སྟངས་ཁྱད་པར་འདུག་རྐྱེན་ངན་གྲོགས་ཤར་ལབ་ན་ཨ་ནི་ཆོས་ཁས་ལེན་མི་ལེན་ཀུན་གྱིས་བྱེད་ཡ་བྱས། རྐྱེན་ངན་བྱང་ཆུབ་ལམ་དུ་ཁྱེར་བ་ཟེར་ཡ་དེ་ཐེག་པ་ཆེན་པོའི་ཆོས་ཀྱི་རྐྱེན་ངན་ལམ་ཁྱེར་བྱེད་སྟངས་དེ། དེ་ནས་འདིར་ནོར་འཕྲོག་པའི་རྐུན་ཇག་འཕྲད་པ་སོགས་ལ་རྐྱེན་ངན་ལམ་ཁྱེར་བྱེད་ཚུལ་རིམ་པ་བཞིན་དུ་བཤད་ན། དྲན་ཤེས་བརྟན་པོ་དང་བཅས་ཏེ་རྒྱལ་སྲས་ལག་ལེན་སོ་བདུན་མ་ལས་གསུངས། འོ་ད་དེ་རེད། སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་གསུངས། འོ་ད་དེ་རེད། དེ་ཙང་ད། སུ་དག་ཟེར་དུས་མི་སུ། གང་ཡང་རུང་བ་ཞིག་གིས། འདོད་ཆེན་དབང་གིས་ཟེར་དུས་འདོད་པ་ཆེན་པོའི་ཐོག་ནས། ཨ་ནི་བདག་གི་ནོར་ཐམས་ཅད་རྐུ་བ་ཙམ་མ་ཡིན་པ་དྲག་པོ་གི་ཐོག་ནས་འཕྲོག་པ་དང་། ཡང་གཞན་ལ་ཡང་འཕྲོག་ཏུ་འཇུག་པ། དེ་འདྲའི་ག་རེ་བྱས་ན་ཡང་། ད་དེ་འདྲས་བྱས་པ་དེ་དེ་འདྲའི་གི་གནས་སྐབས་དེ་རྐྱེན་ངན་པ་འཕྲད་པ་རེད་བ། དེ་འདྲའི་གི་རྐྱེན་ངན་པ་འཕྲད་པའི་སྐབས་ལ། ད་རྐྱེན་ངན་འཕྲད་པ་དེ་མི་གཞན་དག་ལ་ཡིན་ན་ཡང་སེམས་མ་སྐྱིད་པ་དང་ཁོང་ཁྲོ་བའི་རྒྱུ། དེ་འདྲའི་གི་ཆགས་ལས་འགྲོ་གི་རེད་དེ། ང་རང་ཚོ་རྐྱེན་ངན་ལམ་ཁྱེར་གྱི་ཉམས་ལེན་བྱེད་ཡག་གི་ད་སློབ་སྦྱོང་ཤེས་ཟིན་པ་སློབ་སྦྱོང་བྱས་པ་བྱས་ནས་ཤེས་པ་ཚོ་གིས་ག་རེ་བྱེད་དགོས་རེད་ཟེར་ན། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་ཐམས་ཅད་དགེ་བ་རྣམས། དེ་ལ་བསྔོ་ཟེར་དུས་རྐུ་མ་རྐུ་མཁན་འཕྲོག་མཁན་གྱི་མི་དེ་ལ་བསྔོ་དགོས་རེད་གསུངས། བསྔོ་ཞེས་པ་དེ་སྦྱིན་པར་བྱེད་པའི་སྐད་ཆ་རེད། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། དེ་ལ་བསྔོ། དེ་ལ་ཐོབ་པར་ཤོག་དེ་ཡི་ཡིན་བསམ་པ་དེ་རེད་བ། འོ་དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཞེས་དང་། གཉིས་པ། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་ད་འདི་རེད་ད་ཨ་ལས་ད་གིན་དང་པོ་འདི་རྐྱེན་ངན་པ། རྐུ་མ་དང་ཇག་པ་འཕྲད་ནས་ནོར་འཕྲོག་པའི་རྐུན་ཇག་འཕྲད་པ་ཟེར་འདི་གི་དཔེ་མཚོན་དེ་ཡིན་པ། དཔེ་མཚོན་དགུ་པ་ལ་ཡང་ནང་གསེས་ཀྱི་ལྔ་ཡོད་པའི་ནང་གི་དང་པོ་འདི་གི་དཔེ་མཚོན་དེ་འདི་བྱས། གཉིས་པ། དེ་བཞིན་དུ་དགྲ་བོས་རང་གི་མགོ་བོ་གཅོད་པ་ཟེར་དེ་ལ་ཉམས་ལེན་བྱེད་སྟངས་དེ་གཉིས་པ། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན། ད་སོ་སོ་ལ་ཉེས་པ་མེད་པ་ལ་མི་གཞན་དག་ཅིག་གིས་སོ་སོ་གི་རྐང་པ་ལག་པ་འདི་འདྲའི་ཆུང་ཙག་རིགས་བཅད་ན་ད་ལྟ་ཅི་སྨོས། མགོ་བཅད་པ་ཡིན་ན་ཡང་མགོ་བོ་གཅོད་བྱེད་ནའང་། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། ཨ་ནི་བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་གསུངས། འདི་ཁ་ཐུག་དེ་ལ་ད་གིན་དང་པོ་དེ། སུ་དག་འདོད་ཆེན་དབང་གིས་བདག་གི་ནོར་ཟེར་འདི་གི་དཔེ་མཚོན་ཟེར་ན་ཡང་འདྲ། རྣམ་ཐར་ལོ་རྒྱུས་འདི་ཁ་སང་ངས་ཁྱེད་རང་ཚོ་ལ་ཡ། རྒྱལ་སྲས་ དངུལ་ཆུ་ཐོགས་མེད་བཟང་པོས་ཀྱིས་རྐུན་མ་ལ་ཡ་སྦྱིན་པ་བཏང་བ་མ་ཟད་པའི་ལམ་ཁ་བྲོས་ས་གི་ལམ་ཁ་ཚུན་ཆད་སྟོན་པའི་ལོ་རྒྱུས་བཤད་ཡིན་པ། འོ་དེའི་བྱས། དེ་ཚོ་ཡང་ལོ་རྒྱུས་ཡང་པ་རུ་པ་རུ་མཆན་བཏང་ན་ཡག་པོ་ཡོད་བྱས། ད་བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ་མགོ་བོ་གཅོད་ཟེར་གྱི་ཡོད་རེད་བ། ད་འདི་ག་རེ་ཡོད་རེད་ལབ་ན། སྤྱོད་འཇུག་གི་ལེའུ་དང་པོའི་གི་མཇུག་དེ་ལ། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། ཞེས་པའི་ཁ་ཐུག་དེ་ལ་དྲང་སྲོང་བཟོད་པ་སྨྲ་བའི་ལོ་རྒྱུས་ཅིག་ཡོད་བ། རྣམ་ཐར་ཅིག་ཡོད་བ། འོ་དེ་རེད། བདག་ཅག་གི་སྟོན་པ་དང་སྐུ་སྐྱེ་གཅིག་པ་ཡིན་མཁན་གྱི་བྱང་ཆུབ་སེམས་དཔའ་དྲང་སྲོང་བཟོད་པ་སྨྲ་བ་རི་ལ་ཡར་སྒོམ་བསྐྱོན་ནས་བཞུགས། དེ་ནས་རྒྱལ་པོ་གཅིག་དང་ཨ་ནི་བློན་པོ་བཞི། འཁོར་དང་བཅས་པ་རི་ཡི་གཤམ་ལ་ཡར་ཡོད་པ་བྱས། ཨ་ནི་བཙུན་མོ་མང་པོ་ཡོད་པ་བྱས། ཨ་ནི་རྒྱལ་པོ་འདི་གི་དང་བློན་པོ་འདི་ཚོ་གཉིད་ཤོར། བཙུན་མོ་འདི་གི་ནི་ག་ལེ་ག་ལེ་ཡར་མེ་ཏོག་བཀོག་གི་བཀོག་གི་ཡར་བྱས་ནས་དྲང་སྲོང་བཟོད་པ་སྨྲ་བ་རྩ་ལ་སླེབས། དྲང་སྲོང་བཟོད་པ་སྨྲ་བ་སྒོམ་བརྒྱབ་ནས་བཞུགས་པ་ཡིན་དུས་བཙུན་མོ་ཚོ་རང་དབང་མེད་པར་དད་པ་སྐྱེས་ནས་ཨ་ནི་སྐོར་ར་བརྒྱབ་ཆོས་ཞུས་བྱས་ཡོང་དུས། ཨ་ནི་ཁོང་གིས་དཔེ་བརྩེ་བའི་ཐོག་ནས་ཆོས་གནང་། དེ་ནས་རྒྱལ་པོ་དང་བློན་པོ་འདི་ཚོ་བྲོས་ཏེ་པ་རུ་གཉིད་སད་ནས་གཡས་གཡོན་བལྟས་ཡོང་དུས་བཙུན་མོ་འདི་ཚོ་མེད་ཙང་སེམས་ཁྲལ་བྱས་ནས་ག་པར་འགྲོ་ཡིན་ན་ཟེར་ནས་ཡར་ཡར་ཡར་ཡོང་། བཙུན་མོ་འདི་ཚོ་དྲང་སྲོང་བཟོད་པ་སྨྲ་བ་རྩ་ལ་དཔེ་དགའ་བཞིན་སྤྲོ་བཞིན་དུ་འཛུམ་ཤིག་ཤིག་ཆོས་ཉན། དྲང་སྲོང་བཟོད་པ་སྨྲ་བས་ཆོས་གནང་བ་དེ་མཐོང་དུས་ལམ་སང་ཕྲག་དོག་སྐྱེས་ནས། དེ་ནས་དྲང་སྲོང་བཟོད་པ་སྨྲ་བ་གིས་ལག་པ་གཉིས་བཅད། རྐང་པ་གཉིས་བཅད། དེ་འདྲས་བྱས་ནས་ཞེ་པོ་ཅིག་བྱས་པ་རེད་བ། ཨ་ནི་ག་ཚོད་ལག་པ་བཅད་རྐང་པ་བཅད་བྱས་པ་ཡིན་ན་ཡང་ཁོང་ཁྲོ་རྒྱུན་ནས་མ་ཟ་བ། རྣམ་འགྱུར་ཙམ་ཡང་མ་ཐོན་དུས། ཨ་ནི་རྒྱལ་པོ་དང་དཔོན་པོ་བཞིའི་མི་ལྔ་དེ་འགྱོད་པ་དཔེ་སྐྱེས་རེད་བ། ཨ་ནི་འགྱོད་པ་སྐྱེས་ཡོང་དུས་དགོངས་དག་ཐུགས་དག་ཞུས་ཡོང་དུས། ཨ་ནི་ངས་བཟོད་པ་བསྒོམས་པ་འདི་བདེན་པ་ཡིན་ན་སྔར་ལྟར་གསོ་བར་གྱུར་ཅིག་ཟེར་ནས་བདེན་པ་བདར་ཡོང་དུས། ཨ་ནི་ཡང་གཟུགས་པོ་ཡང་གསོ་རེད་བ། ཨ་ནི་གཟུགས་པོ་གསོས་ནས་དྲང་སྲོང་བཟོད་པ་སྨྲ་བ་གིས་དེ་འདྲའི་གི་རྒྱལ་པོ་དང་དཔོན་པོ་བཞི་གི་མི་ལྔ་ལ་ག་རེ་གསུངས་རེད་ལབ་ན། ད་ལྟ་ཁྱེད་རང་ཚོས་ཀྱི་ཨ་ནི་ལྕགས་ཀྱི་རལ་གྲི་གིས་ངའི་ལུས་བཅད་པ་རེད། མ་འོངས་པ་ལ་ང་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། ངས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཡེ་ཤེས་ཀྱི་རལ་གྲི་གིས་ཁྱེད་རང་གི་རྒྱུད་ཀྱི་དུག་གསུམ་ཉོན་མོངས་དེ་གྱད་དེ་ཚང་མ་གཅོད་ཐུབ་པར་ཤོག་སྨོན་ལམ་བརྒྱབ་པ་རེད། འོ་དེ་བརྒྱབ་ནས་དྲང་སྲོང་བཟོད་པ་སྨྲ་བ་མངོན་པར་རྫོགས་པར་སངས་རྒྱས་ནས་ཝཱ་ར་ཎ་སི་ལ་བདེན་བཞི་གི་ཆོས་དེ་གསུངས་ཡོང་དུས། ད་གིན་གྱི་རྒྱལ་པོ་དེ་དང་དཔོན་པོ་བཞི་དེ་འཁོར་ལྔ་སྡེ་བཟང་པོ་ལ་སྐྱེས་ནས་ཨ་ནི་ཆོས་ཉན། ཨ་ནི་ཆོས་གསུངས་ནས་དུག་གསུམ་ཉོན་མོངས་སྤངས་ནས་ཐར་པ་ཐོབ་པ་རེད་བ། འོ་དེ་རེད། འོ་ད་དེ་འདྲས། སུ་དག་འདོད་ཆེན་དབང་གིས་བདག་མ་རེད། ག་རེ་ཟ། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། ཞེས་དང་། གསུམ་པ། གང་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། འོ་ད་དེ། བྱས་ཙང་ད་གིན་ཞུས་པ་ནང་བཞིན་ང་རང་ཚོ་མི་སྒེར་སོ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 འི་གི་ད་ཁང་པའི་ནང་ལ་མི་སྙན་པ་བརྗོད་ཡ་ཡོད་རེད། དེ་ནང་བཞིན་གྱི་ཁྱིམ་མཚེས་གཡས་གཡོན་མི་སྙན་པ་བརྗོད་ཡ་ཡོད་རེད། སྤྱི་ཚོགས་ནང་ལ་མི་སྙན་པ་བརྗོད་ཡ་ཡོད་རེད། ད་དེང་སང་ད་ཕེ་སི་བུག་དང་དྲ་རྒྱ་དེ་ཚོ་ནང་ལ་གཅིག་གིས་གཅིག་ལ་སྐྱོན་བརྗོད་བྱས་དེ་འདྲ་ཡོད་དུས། གལ་ཏེ་སོ་སོ་ལ་ཡ་སྐྱོན་བརྗོད་དེ་འདྲ་བྱེད་མཁན་བྱུང་ན། གང་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་འདྲས་ལ་ཡང་ཁྱབ་ཡག་གི་ཨ་ནི་སྐད་ཆ་སྡུག་ཅག་དེ་འདྲས་ལབ་ན་ཡང་། སོ་སོའི་ངོས་ནས་ཨ་ནི་སྐད་ཆ་སྡུག་ཅག་ལབ་མཁན་ལ་ཕར་བྱམས་སྙིང་རྗེ་བསྒོམས་ནས་བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི་ཡོན་ཏན་བརྗོད། ཚུར་སྐྱོན་བརྗོད་བྱས་རང་ཕར་ཡོན་ཏན་བརྗོད་གསུངས་རེད། འདི་དངོས་གནས་ཅིག་གོམས་དགོས་རེད་ཤག་དེ་ང་རང་ཚོའི་སྤྱི་ཚོགས་ནང་ལ་ཅིག་དར་ཡིན་ན། ཨ་ནི་རྙོག་དྲ་མང་པོ་ཅིག་བཀག་ཐུབ་ཀྱི་རེད། རྡོག་རྩ་གཅིག་སྒྲིལ་ཡོང་ཐུབ་ཀྱི་རེད། ཡོན་ཏན་རྒྱུན་ནས་མ་བརྗོད་པ་ཞིག་སྐྱོན་རྐྱང་རྐྱང་བརྗོད། བརྗོད་སྟངས་དེ་ཡང་ཨ་ནི་ཆགས་སྡང་གི་དབང་དུ་སོང་ནས་བརྗོད་ཡོང་དུས། ཨ་ནི་གཞི་ནས་དཔེ་ཞེ་པོ་ཅིག་གི་སྤྱི་ཚོགས་ནང་ལ་དབྱེ་འབྱེད་ཀྱི་བསམ་བློ་སླེབས་ཀྱི་འདུག་བ། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ཞེས་དང་། བཞི་པ། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། འདི་ད་གིན་ཡ་གི་ལྔ་ཡི་ནང་གི་བཞི་པ། མཚང་འབྲུ་ཞིང་ཚིག་ངན་སྨྲ་བ་དེ་རེད་བ། འགྲོ་མང་འདུས་པའི་དབུས་སུ་ཟེར་དུས་མི་མང་པོའི་དཀྱིལ་ལ། ཨ་ནི་མི་འགའ་ཞིག་གིས་སོ་སོ་ལ་ཡང་མཚང་ནས་བྲུས། མཚང་ཟེར་དུས་སྐྱོན་རེད་བ། སྐྱོན་གྱི་ངོས་ནས་ཨ་ནི་བྲུས་ནས་ཁོ་ལ་འདི་སྐྱོན་འདི་ཡོད་རེད་འདི་ཡོད་རེད་འདི་རེད་ཟེར་ནས་ཁོ་མར་འབྲུ་ཡས་སྦྱོར་བ། སྐྱོན་ནས་མཚང་ནས་འབྲུ་ཞིང་། ཚིག་ངན་སྨྲ་ན་ཡང་། དེ་འདྲའི་གི་སྐྱོན་བརྗོད་བྱེད་མཁན་དང་ཚིག་ངན་སྨྲ་མཁན་དེ། བཟོད་པ་སྒོམ་དུ་བཅུག་མཁན་གྱི་དགེ་བའི་བཤེས་གཉེན་ཆགས་ཀྱི་ཡོད་ཙང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས་ཟེར་དུས་བཟོད་པ་བསླབ་མཁན། བཟོད་པ་ཉམས་ལེན་བྱེད་བཅུག་མཁན་གྱི་དགེ་བའི་བཤེས་གཉེན་ཡིན་པའི་བསམ་བློ་གི་ཐོག་ནས་གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན་ཞེས་དང་། ལྔ་པ། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མི། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་གསུངས། དེ་ལྔ་པ་དེ་འདི་ཡིན་པ། ད་གིན་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་ཟེར་ཏེ་ཁག་ཡོད་མ་རེད་ཟེར་ཏེ། རང་གིས་ཕར་ཕན་བཏགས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 ་ས་དེ་གིས་རང་ལ་ཡང་གནོད་པ་སྐྱེལ་ཡོང་དུས་སེམས་ཞེ་པོ་སྐྱོ་པོ་འདུག་བ། འོ་འདི་ཟེར་བ་ད། ད་འདི་ཁྱེད་རང་ཚོ་རྟགས་ཅིག་སྐྱོན་གནང་ན། དེང་སང་སྙིང་རྗེ་ཕ་མ་འདི་འདྲའི་མང་པོ་དེ་འདྲའི་ད་ང་མི་མང་ལ་ཆོས་བཤད་ཙང་མི་མང་གི་སྐྱིད་སྡུག་ངས་ཤེས་ཀྱི་རེད་བ། འོ་དེ་འདྲའི་མང་པོ་འདུག་ཕ་མ་རྒན་གོག་འདྲ་བོ་དེ་འདྲའི། ང་རང་པའི་ལོ་གཞོན་པའི་སྒང་ལ་སྤུ་གུ་ལ་ཡང་བྱམས་སྐྱོང་འདི་འདྲས་འདི་འདྲས་བྱས་ཡིན། རོགས་རམ་འདི་འདྲས་བྱས་ཡིན། ཕན་འདི་འདྲས་བཏགས་ཡིན། འགྲོ་སྟངས་འདི་འདྲས་བཟོས་ཡིན། ད་ང་རྒན་གོག་ཆགས། ཨ་ནི་ཅིག་དཀའ་ངལ་འཕྲད་པའི་སྐབས་ལ་དེ་ནི་ཡ་ཁོ་རང་བྱེད་ཀྱི་མི་འདུག་ཟེར་ཡ་འདྲ་བོ། གལ་ཏེ་ཡ་བྱས་ན་ཡང་ལྟ་ག་མ་ཡོང་བ་བྱས། པེ་ཤག་འདྲ་བོ་རང་བསྐུར། ཨ་ནི་དེ་བྱས་ནས་གཡོག་པོ་འདྲ་བཞག་བྱས་ཙང་ཀ་དངོས་གནས་བྱས་ན་སྤུ་གུ་སོ་སོ་ཐབས་སྐྱོ་བོ་ཡོད་པའི་སྐབས་དུས་དེ་ལ་ཕ་མའི་གི་ངོས་ནས་ང་དུས་ཚོད་མེད། ཡིན་ནའི་ཁྱེད་རང་ངའི་སྤུ་གུ་ཡིན་པ་ཡིན་ཙང་ངས་ཁྱོད་རང་ལ་གཡོག་པོ་ཅིག་བཞག་གི་ཡིན་ལབ་ནས་བཞག་ན་ག་རེ་བྱེད་ཀྱི་ཡོད་འགྲོ། ད་དེ་དུས་ཡང་འགྲིག་མ་རེད་ཟེར་རོ། ཨ་མ་ཁྱེད་རང་རང་དགོས་ཡོད། པཱ་ལགས་ཁྱེད་རང་རང་དགོས་ཡོད་ཟེར་གྱི་རེད་བ། ད་ཕ་མ་རང་རྒན་གོག་ཆགས་ནས་ཨ་ཅག་འུ་ཐུག་ཡོང་དུས་ཨ་ནི་ཡང་སྤུ་གུ་ལ་རེ་བ་བརྒྱབ་དུས་སྤུ་གུ་གིས་མེད་མདོག་མདོག་རེ་བྱས་ནས་ཨ་ནི་གཡོག་པོ་བཞག་ཡ་འདྲ་པོ་དེ་འདྲ་བྱེད་དུས་ག་འདྲ་རེད་ཟེར་ཡིན་ན་བསམ་གྱི་འདུག་གས། དེ་དང་གཅིག་ཨ་ནི་ཕེ་སི་བུག་ནང་ལ་པར་ཅིག་མཐོང་སོང་། ཕ་མ་གིས་སྤུ་གུ་དེ་ལ་ཡང་བརྩེ་བ་ཞེ་པོ་ཅིག་གི་ཐོག་ནས་ཁ་ཡང་བྲལ་མ་ཐུབ་པ་དེ་འདྲ་ཅིག་གི་ཐོག་ནས་བརྩེ་བ་ཅིག་བྱམས་སྐྱོང་བྱས། ཨ་ནི་སྤུ་གུ་དེ་ལ་ཡོན་ཏན་སྦྱངས་ན་མི་ཚེ་ལ་ཕན་གྱི་རེད་བསམ་ནས་ཕ་མ་གིས་དཔེ་དཀའ་བ་དཔག་ཏུ་མེད་པ་སྤྱད་ནས་དངུལ་བསགས་ནས་དེ་ནས་སྤུ་གུ་དེ་སློབ་གྲྭ་ལ་བཏང་གི་ཡོད་རེད་བ། སློབ་གྲྭ་ཆུང་རིམ་ནས་མཐོ་རིམ་ལ་བཏང་། གཞུག་གུ་སྤུ་གུ་དེ་ཡར་དཔེ་སློབ་གྲྭ་ཐོན་དཔེ་ཞེ་པོ་ཆགས། དཔལ་འབྱོར་ལོངས་སྤྱོད་ཡག་པོ་ཆགས། དེ་ཆགས་ཡོང་དུས་ཕ་མ་རྒན་གོག་ཞེ་པོ་ཅིག་ཆགས་རེད་བ། ཨ་ནི་དེ་ག་ལ་ཕ་མ་ཁྱོད་རང་ལ་ངའི་ངོས་ནས་ལྟ་རྟོག་བྱེད་ཡ་དུས་ཚོད་མི་འདུག་ཁྱོད་རང་ངའི་རྒན་གསོ་ཁང་བཏང་གི་ཟེར་བཏང་ཡོད་འདུག་འོ་དེ་འདྲ་པར་བྱས་པ་རེད། ཕ་མས་སྤུ་གུ་སློབ་གྲྭ་བཏང་། སྤུ་གུས་ཕ་མ་རྒན་གསོ་ཁང་བཏང་། འོ་ད་འདི་ཚོ་བྲིས་ཏེ་གོ་རྒྱུ་ཆེན་པོ་འདུག་བ། པར་དེ། དེ་ཚོ་ཡ་རབས་མ་རེད། མ་རབས་ཀྱི་བྱ་སྤྱོད་རེད་བ། འོ་ད་དེ་ཡིན་དུས། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མི། ད་འདི་འདྲའི་གི་གཅེས་པོ་བྱས་པའི་མི་ད་ག་རང་གིས་བདག་ལ་དཔེ་མ་དགའ་བ་འཁོན་འཛིན་དེ་ནས་དཔེ་གནོད་པ་སྐྱེལ་ཡ་དེ་འདྲས་ཀྱིས་བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། དཔེར་ན་སྤུ་གུ་གཅིག་སྨྱོ་ནད་ཀྱིས་ཟིན་ནས་སྨྱོ་ཡོད་ན། ད་སྤུ་གུ་སྨྱོན་པ་དེ་གིས་ཕ་མ་དེ་ལ་ཡང་གང་བྱུང་མང་བྱུང་བྱེད་ཀྱི་ཡོད་པ་ཡིན་ཙང་ཕ་མའི་ངོས་ནས་ཁོ་ཁག་མེད་བསམ་པ་བརྗོད་རོགས། ཁོ་སྨྱོ་ཡོད་རེད་བྱས་ནས་དམིགས་བསལ་བཏང་གི་ར། འོ་དེ་ནང་བཞིན་ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། དམིགས་བསལ་བཏང་བ་མ་ཟད་ད་དུང་བརྩེ་བ་ཆེན་པོ་བྱེད་ཀྱི་ར། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། ཨོ། ང་རང་ཚོ་འགའ་ཤས་དངོས་གནས་དྲང་གནས་ཀྱི་དེ་འདྲས་འདུག་ཕ་མ་དཔེ་བཟོད་སྒོམ་ཆེན་པོ། སྤུ་གུ་དཔེ་སྨྱོན་པ་ཆགས་པ་དེ་འདྲས་ལ་ཡང་དཀའ་ངལ་ག་ཚོད་འཕྲད་ན་ཡང་དང་ལེན་བྱས་ནས་ལྟ་གི་འདུག་བ། དེ་དངོས་གནས་ཡག་པོ་རེད་ད། དེ་ནང་བཞིན་གྱི་སྤུ་གུ་ཆུང་ཆུང་དེ་འདྲས་འགའ་ཤས་སྐྱེས་དུས་ཁོ་རང་ནས་དབང་པོ་སྐྱོན་ཅན་དེ་འདྲས་འདུག་བ། དེ་ཚོ་འཕྲད་དུས་དཔེ་དཀའ་ལས་འདུག་བ། ངས་ཡང་ད་ངོ་ཤེས་པ་གཅིག་གཉིས་ཅིག་ཡོད། དེ་ཚོ་དངོས་གནས་ཡག་པོ་རེད་བསམ་གྱི་འདུག་ད་ལྟ་ང་ཅིག་ཐུག་དགོས་དྲན་འདོད་ཡོད། དངུལ་ཏོག་ཙམ་སྤྲད་དགོས་དྲན་འདོད་ཡོད། དཔེ་དཀའ་ལས་ཡོད་རེད་བ། ད་སྤུ་གུ་གཉིས་ཀ་དབང་པོ་སྐྱོན་ཅན། ད་དེ་ཁྱོ་ག་འདི་གིས་སྤུ་གུ་འདི་སྐྱེ་བ་ཧ་གོ་ནས་དབང་པོ་སྐྱོན་ཅན་མ་གོ་ནས་གཡུག་རེད་ས་སྐྱེ་དམན་དེ། དཔེ་རེད་བ། ད་སྤུ་གུ་བཟོས། དབང་པོ་སྐྱོན་ཅན་མེད་པ་ཡག་པོ་ཡོད་ན་བདག་པོ་རྒྱག་ཡ་བྱས། དབང་པོ་སྐྱོན་ཅན་ཡིན་པ་ཧ་གོ་ཡོང་དུས་ད་དཀའ་ངལ་འཕྲད་ཀྱི་རེད་བསམ་ནས་གཡུག་བཞག་འདུག་བ། དངོས་གནས་ཧང་སང་ཡ་དེ་འདྲ་རེད་ཤག་ འོ་ད་དེ་འདྲས་ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། གསུངས། ཞེས་གསུངས་པ་ལྟར་རྐྱེན་ངན་ལམ་ཁྱེར་སྒོ་ནས་བློ་སྦྱོང་ངོ་། ད་10པ། དཔེ་མཚོན་10པ། རང་ལ་ལུས་ལ་ན་ཚ་དང་སེམས་ལ་སྡུག་བསྔལ་སོགས་བྱུང་ན། ད་འདི་རེད་བ་ད། སོ་སོ་ལ་ཡང་ལུས་ལ་ན་ཚ་འདྲ་མི་འདྲ་ཡོང་ཡ་ཡོད་རེད་དེང་སང་། ད་ཀོ་རོ་ན་གིས་མཚོན་པའི་དེ་འདྲས་ད་ད་དུང་གཞུག་གུ་ག་རེ་ཡོང་གི་ག་རེ་ཡོང་གི་ཡོད། ད་ན་ཚ། དེ་ནང་བཞིན་གྱི་སེམས་ལ་ཡང་དཀའ་ངལ་འདྲ་མི་འདྲ་འཕྲད་ཡ་ཡོད། ད་འདི་འདྲས་འཕྲད་དུས་ག་རེ་བྱེད་དགོས་རེད་ཟེར་ན། དཔེ་མཚོན་10པ། རང་ལ་ལུས་ལ་ན་ཚ་དང་སེམས་ལ་སྡུག་བསྔལ་སོགས་བྱུང་ན། གོང་གསལ་སྤྱོད་འཇུག་ལྟར་ཤེས་རབ་ཀྱི་བཅོས་ཐབས་བཞི་སྤྱད་དེ་ཟེར་དེ་རེད་ད། བཅོས་ཐབས་བཞི་ཟེར་ཡ་དེ། བཅོས་ཐབས་ཡོད་མེད་དཔྱད་ཡ་གི་གཞི་དེ་རེད། བཅོས་སུ་ཡོད་དམ་མེད། བཅོས་སུ་ཡོད་དམ་མེད་ཟེར་ནས་དཔྱད་ཡ་དེ་རེད། གལ་ཏེ་སྡུག་བསྔལ་དེ་སྨན་བཅོས་སོགས་ཀྱི་བཅོས་ཐབས་ཡོད་ན་དེ་བྱེད་ཆོག་པས་སེམས་ངལ་བྱེད་དོན་མེད། ཅི་སྟེ་བཅོས་ཐབས་མེད་ན་སེམས་མ་སྐྱིད་པ་བྱེད་པ་ལ་ཕན་ཐོགས་མེད་པར་བསམ་པའི་ཐོག་ལས་འབྲས་སོགས་བསམས་ཏེ་རྐྱེན་ངན་ལམ་ཁྱེར་བསྒོམས་ཏེ་བདེ་ཐབས་བྱ། ད་འདི་དགོངས་པ་བཞེས་ཨ། ད་ང་རང་ཚོ་ད་ལྟ་སྤུ་གུ་ཆུང་ཆུང་སྐབས་དེ་བ་ལ་ཡ། གཅིག་གིས་ད་གཟུགས་པོའི་གནས་སྟངས་ཨོ་ཙི་ཡོད་རེད། གཞོན་ནུའི་སྐབས་ལ་གཟུགས་པོའི་གནས་སྟངས་ཨོ་ཙི་ཡོད་རེད། དེ་ནས་ཡང་དར་མའི་སྐབས་ལ་ཡང་གཟུགས་པོའི་གནས་སྟངས་ཨ་ལི་འདུག་ལ་ད། གཞོན་ནུའི་སྐབས་ལ་གཟུགས་པོའི་གནས་སྟངས་ཡག་ཐག་ཆོད་ཡོད་རེད། དར་མའི་སྐབས་ལ་གཟུགས་པོའི་གནས་སྟངས་ཨོ་ཙི་ཡོད་རེད། དེའི་སྐབས་ལ། གཅིག་གཟུགས་པོ་ལ་ན་ཚ་འདྲ་པོ་དེ་འདྲས་དང་ག་རེ་བྱུང་པ་ཡིན་ན་ཡང་གཟུགས་པོའི་ནང་ནས་འཛིང་ཐུབ་ཡ་གི་ནུས་པ་ཡོད་པ་དང་། སྨན་བཅོས་དེ་འདྲས་བྱས་པ་ཡིན་ན་ཡང་ན་ཚ་གསར་པ་ཡིན་ཙང་དྲག་ཡ་འདུག་བ། སེམས་ལ་དཀའ་ངལ་དེ་འདྲས་འཕྲད་ཡོང་དུས་ཡིན་ན་ཡང་གཅིག་ལུས་ཀྱི་སྟོབས་དང་ཨ་ནི་སོ་སོའི་སྤུན་མཆེད་ལ་སོགས་པ་དེ་འདྲས་ཡི་རྐྱེན་པས་ཏོག་ཙམ་ཅིག་ཐབས་ཤེས་བྱས་ཡོད། ཨ་ནི་བློ་སྦྱོང་ཉམས་ལེན་བྱས་དེ་འདྲ་ཡོད་རེད་བ། ད་ཡང་རྒན་གོག་ཞེ་པོ་ཆགས་ཡོང་དུས་ད་གཟུགས་པོ་ཁོ་རང་གི་ནུས་ཤུགས་དེ་ཉམས་ནས་ཨ་ནི་ལུས་ལ་ན་ཚ་དེ་འདྲས་བྱུང་ཡོང་དུས་དྲག་སྐྱེད་མ་ཐུབ། རྒྱུན་རིང་པོ་ན། དེ་ནས་གཅོང་ནད་ཆགས། སྨན་པ་གིས་ཡིན་ན་ཡང་ད་དེ་བཅོས་ཐབས་མི་འདུག་ཐབས་ཤེས་ཡོད་མ་རེད་ཟེར་དེ་འདྲས་ཟེར་ཡ། ད་སེམས་ཀྱི་ཐོག་ནས་དཔེ་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། བསམ་བློ་གི་ནུས་པ་དང་སྟོབས་དེ་སྔ་མ་ཉམས་ལེན་ཡག་པོ་བྱས་ཡོད་ན་ཕན་གྱི་རེད། ཉམས་ལེན་ཡག་པོ་བྱས་མེད་ན་ཡང་བསམ་བློ་ཞེ་དྲག་བཏང་མ་ཐུབ། དཀའ་ངལ་ཆེན་པོ་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་ང་རང་ཚོ་གཅིག་ལུས་ཀྱི་ནུས་པ་ཡར་མར་འགྲོ་ཐུབ་ཡ། བསམ་བློ་ཏོག་ཙམ་བཏང་ཐུབ་ཡ་གི་ནུས་པ་ཡོད་དུས་ནས། འོ་དེ་འདྲའི་དཀའ་ངལ་དེ་འདྲ་འཕྲད་ན་ངས་ཉམས་ལེན་འདི་ཞེས་བྱ་བ་བྱས་བསམ་པས། ཁོ་གཅིག་ད་ལྟ་ནས་སློབ་སྦྱོང་བྱས་ནས་ཤེས་པ་བྱེད་ཐུབ་ན། རྐྱེན་ངན་པ་འཕྲད་དུས་ཏག་ཏག་ཁོ་རང་ལག་ལེན་བསྟར་ཐུབ་ཀྱི་རེད་བ། བྱས་ཙང་འདི་ཡིན་དུས་འདི་ཡག་པོ་མཁྱེན་དགོས་རེད། དེའི་ཚུལ་ནི། དྲན་ཤེས་བརྟན་པོ་དང་བཅས་ཏེ། བློ་སྦྱོང་མཚོན་ཆ་འཁོར་ལོ་ལས། ད་ཙི་ཟི་ཨ། གཟུགས་པོ་ལ་ཡང་ན་ཚ་འདྲ་མི་འདྲ་སྡུག་ཅག་དེ་འདྲ་བྱུང་ནས་བྱུང་ན། བཅོས་ཐབས་མེད་ན། ལུས་ལ་མི་བཟོད་ན་ཚ་བྱུང་བའི་ཚེ། གསལ་པོ་རེད་སོང་ཨ། ལུས་ལ་མི་བཟོད་པ། བཟོད་དཀའ་བ། བཟོད་བསྲན་མ་ཐུབ་པ། དེ་འདྲའི་གི་ན་ཚ་དེ་འདྲའི་སྡུག་ཅག་བྱུང་བའི་ཚེ། ལམ་སང་ལས་འབྲས་བསམ་བཏང་ནས། ང་ལ་ཡ་ན་ཚ་འདི་འདྲའི་བྱུང་བ་འདི་ཕྱོགས་གཅིག་ནས་ཡག་པོ་ད་མ་རེད། ཡིན་ནའི་ཡག་པོ་མ་རེད་དེ་བྱུང་ཡ་འདི་རྒྱུ་འབྲས་ཡིན་པ་ཡིན་དུས། ག་རེ་རྒྱུ་འབྲས་རེད་ཟེར་དུས། སོ་སོ་གི་སྐྱེ་བ་སྔ་མ་ལས་བསགས་པའི་འབྲས་བུ་རེད། སྐྱེ་བ་སྔ་མ་ལས་ག་རེ་བསགས་ཡོད་རེད་ཟེར་ལབ་ན། འགྲོ་བའི་ལུས་ལ་གནོད་པ་བསྐྱལ་བ་ཡི། ལས་ངན་མཚོན་ཆ། སེམས་ཅན་གཞན། འགྲོ་བ་སེམས་ཅན་གཞན་གྱི་ལུས་ལ་གནོད་པ་བསྐྱལ་བའི་གི་ལས་ཀྱི་འབྲས་བུ་གིས་ང་ལུས་ལ་ན་ཚ་དེ་བྱུང་བ་རེད། ད་ང་འདི་འཁྱེར་དགོས་རེད། བྱས་ནས་བསམ་བཏང་བ་ད། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་ན་ཚ་མ་ལུས་རང་ལ་བླང་། ད་ང་རང་ལ་ན་ཚ་ཅིག་ཡོད་རེད། ན་ཟུག་རེ་བཏང་ཡ་ཐག་ཆོད་པ་རེད། ད་དེ་བཏང་བའི་ཞོར་ལ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ན་ཚ་ཚང་མ་ང་ལ་ཡང་སྨིན་པ་ཅིག་བྱུང་ན། ཨ་ནི་རང་ན་ན་ཡང་གཞན་སེམས་ཅན་ན་ཚ་ལས་གྲོལ་ན་འགྲིག་གི་འདུག་བྱས་ནས་དེ་འདྲ་གི་བའི་ཅིག་གི་བསམ་བློ་བཏང་བ་ཡིན་ན། ཨ་ནི་ཚོགས་བསགས་པ། སྡིག་སྒྲིབ་སྦྱོང་བ། སྙིང་སྟོབས་འཕེལ་བ། ཨོ་དེ་འདྲ་ཡོང་གི་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ད་ནི་ན་ཚ་མ་ལུས་རང་ལ་བླང་བྱས་ནས་སེམས་ཤུགས་བསྐྱེད་ནས་བློ་བདེ་པོ་བྱེད་དགོས་རེད། ཨོ། འདི་རེད། ད་འདི་ཚོ་ཐུགས་ལ་བཞག་ཨ། ད་ལྟ་ནས་ཞུས་ཡོད། ཐུགས་ལ་བཞག་ང་རང་ཡིན་པ་ཡིན་ན་ཡང་གཞུག་མ་རྒན་གོག་ཆགས་དུས་ག་རེ་ན་ཡོང་མ་ཡོང་ལབ་ཐུབ་མ་རེད། ད་ལྟ་སོ་སོ་ན་ཚ་འདི་ཚོ་དྲག་ན་ཨོ་ཟེར། མ་དྲག་ནས་རྙིང་པ་ཆགས་ན་གཞུག་མ་བཅོས་ཐབས་མེད་པ་ཆགས་སྲིད་ཀྱི་རེད། ད་འདི་འདྲའི་སྐབས་སུ་ད་འདི་ཚོ་བྲིས་ཏེ་མ་ སྨན་རང་རེད་ད་འདི་ཚོ། སྨན་འདི་ཚོ་གྲས་དེ་མར་གཅིག་གཅིག་གི་བེད་སྤྱོད་བཏང་བཞག་ན། དེ་ནས་ལུས་ལ་ན་ཚ་ཡོད་ན་ཡང་སེམས་ལ་བློ་ཁོག་ཡོད་རེད། སྙིང་སྟོབས་ཡོད་རེད། འདྲ་གི་མ་རེད། རེད་བ། ཁྱད་མཚར་ཞེ་པོ་རེད་ད། ལུས་ལ་ན་ཚ་10%མ་གཏོགས་མེད་ན། སེམས་ཀྱི་སེམས་ཤུགས་རྦད་དེ་མར་ཆག་དེའི་སྒང་ལ་ན་ཚ་འདུག་ན་ཚ་འདུག་ང་ལ་ན་ཚ་འདུག་ང་ལ་འདུག་མང་ང་བཏང་ན། 10%དེ་ཡར་སྤར་ནས་20 30 40 50 60 70བཟོས་བཞག་ཡོད་ད། ཕ་གི་ན་ཚ་10མ་གཏོགས་ཡོད་མ་རེད། 10%། སེམས་ཀྱི་དཔེ་70 80 90 100བཟོས་ཡོད་རེད་ད། ད་ཡང་ཕ་གི་བརྒྱ་ཆ་ཕ་གི་ལ་ཡ་ན་ཚ་དེ་50% 60 70ཡོད་པའི་དབང་དུ་བཏང་། སེམས་ཀྱི་སེམས་ཤུགས་མ་ཆག་བློ་ཁོག་ཅིག་སྐྱེས་ནས། ད་འདི་ན་ཚ་50% 60 70དེ་ཡོད་པ་དེ་ཐག་ཆོད་འགྲིག་གི་རེད། ག་ཡེ་མི་འདུག་ང་ད་མི་གཅིག་གི་ན་ཚ་རེད། སེམས་ཅན་ཐམས་ཅད་ཀྱི་ན་ཚ་ལ་བསམ་བློ་བཏང་ན་མཐའ་དང་མུ་ཡོད་མ་རེད། དེ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་ན་ཚ་ཚང་མ་ངས་ལེན་ནས་དེ་ཡི་པ་སྒང་ལ་བབས་པ་ཤོག་དེ་གོ་ཆོད་པ་ཤོག་ཟེར་ནས་བློ་ཁོག་ཅིག་སྐྱེས་ནས་སྙིང་སྟོབས་ཅིག་སྐྱེས་ནས་སེམས་ཅིག་བྱས་ན། ཁྱད་མཚར་ད་གིན་50% 60ཅིག་ཡོད་རེད་དེ། སེམས་ཀྱི་སེམས་ཤུགས་ཆེ་ཐག་ཆོད་ནས་བརྒྱ་ཆ་དེ་མར་ཆུང་ཆུང་ཆུང་འགྲོ་གི་འདུག་བ། དེ་གསལ་པོ་རེད་ལ། དེ་སྐྱག་རྫུན་རྒྱུ་ནི་མ་རེད། དམག་ལ་འགྲོ་མཁན་དམག་མི་དེ་ཚོ་ལ་ལྟོས་དང་ཧ་གོ་རེད། དམག་མི་གཅིག་པ་གཅིག་རྐྱང་བློ་ཁོག་ཆེ་ཆུང་གི་སྟོབས་ཀྱིས་དམག་མི་འགའ་ཞིག་ཚུར་གྲི་གཅིག་གཞུས་པ་ཡིན་ན་ཡང་། བློ་ཁོག་ཆུང་ཆུང་ཡོད་མཁན་དེ་ཚོ་གྲི་གཅིག་གཞུས་ནས་ཁྲག་ཅིག་ཐོན་ན་ཡང་མི་བདག་ནི་ཞེད་ནས་ཡོད་རེད། བློ་ཁོག་ཆེན་པོ་ཡོད་མཁན་དེ་གྲི་བཙུགས་པ་མ་ཟད་ངས་ལག་པ་བཅད་ན་བཅད། ངས་ཁོའི་གི་རྐང་པ་དང་གཟུགས་པོ་ཚང་མ་ངས་བཅད་ཁོ་བསད་བཞག་ཟེར་དེ་འདྲས་བྱས་ནས་འཛིང་འགྲོ་མཁན་ཡོད་རེད། བྱས་ཙང་ཀ་གཅིག་ལ་གྲི་གཅིག་བཙུགས་ན་ཡང་འགྲིག་གི་ཡོད་མ་རེད། གཅིག་ལ་གྲི་བཙུགས་མ་དགོས་ལག་པ་བཅད་ན་ཡང་བཅད་ཟེར་ནས་ང་རང་ནས་ཤོར་འགྲོ་གི་ཡོད་རེད། ད་དེ་ག་རེ་བྱས་རེད་ལབ་ན་སེམས་ཀྱི་འཁྱེར་སྟངས་རེད་བ། དེ་སྤྱོད་འཇུག་ནང་ལ་ད་ག་རང་གསུངས་ཡོད། དེ་འདྲ་ཡིན་ཙང་ག་དུས་ཡིན་ནའི་མ་ནུ་བ་ལ་ཟེར་གྱི་འདུག་བ། སེམས་ཀྱི་ནུས་ཤུགས་གམ་སེམས་ཀྱི་ནུས་སྟོབས་སེམས་ཀྱི་སྙིང་སྟོབས་འདི་ཉམས་བཅུག་གི་ཡོད་མ་རེད་ད། འོ་དེ། འོ་ད་དེ་རེད། ད་ནི་ན་ཚ་མ་ལུས་རང་ལ་བླང་། ཞེས་དང་། ད་དེ་ནས་འདི་ཞུ་གི་དེ། སེམས་ལ་དཀའ་ངལ་འཕྲད་དུས་ཙམ་པ་ཟེར་ཡ་ད་ལུས་ལ་ན་ཚ་དེ་གཅིག་བྱས། ད་སེམས་ལ་དཀའ་ངལ་འཕྲད་དུས་ཙམ་པ་སྨན་བཏང་ཡ་ཁག་པོ་འདུག་བ། སེམས་ལ་དཀའ་ངལ་འཕྲད་ན་ལུས་ལ་ན་ཚ་ར་ཅིག་བྱུང་བ་ཡིན་ན་སྨན་ཟ་ཡ་དེ་འདྲའི་ཐབས་ཤེས་ར་བྱེད་ཡ་ཡོད་རེད་བ་ད། སེམས་ལ་དཀའ་ངལ་འཕྲད་པ་ཡིན་ན་ད་སྨན་ཟ་ཡ་འདྲ་པོ་དེ་འདྲའི་ཕྱི་ལོགས་ཀྱི་སྨན་ཟེར་གྱི་ཡོད་ད། ཆོས་ཀྱི་སྨན་ད་ཡོད་རེད་དེ་ཕྱི་ལོགས་ཀྱི་སྨན་རྫས་ཀྱི་སྨན་ཟ་ཡ་ཁག་པོ་འདུག་བ། ད་དེ་དུས་ག་རེ་བྱེད་དགོས་བསམ་སྟེ། རང་གི་སེམས་ལ་སྡུག་བསྔལ་བྱུང་བའི་ཚེ། ད་ལམ་སང་ལས་འབྲས་དང་དེ་ཚོ་བསམ་བློ་བཏང་ནས་ངེས་པར་གཞན་གྱི་སེམས་རྒྱུད་དཀྲུགས་པ་ཡིས། ངས་ཏན་ཏན་སྐྱེ་བ་མཇུག་མ། ཀ་ས། ཏན་ཏན་ངེད་ཀྱི་སྐྱེ་བ་སྔ་མ་རྣམས་སུ་མི་ཚེ་སྟོད་ལ་ཡ་སེམས་ཅན་གཞན་གྱི་སེམས་དཀྲུགས་པ་འདྲ། སེམས་ཅན་གཞན་གྱི་སེམས་དཀྲུགས་ནས་སེམས་ཅན་གཞན་མ་སྐྱིད་པ་བཟོས་ཙང་ང་ད་རིང་སེམས་འཁྲུགས་ནས་མ་སྐྱིད་པ་ཆགས་རེད་ཟེར། འདི་བསམ་བློ་བཏང་ལས་འབྲས། ངེས་པར་གཞན་གྱི་སེམས་རྒྱུད་དཀྲུགས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་སྡུག་བསྔལ་མ་ལུས་རང་ལ་བླང་། ཞེས་པ་ལྟར་བློ་སྦྱོང་། དཔེ་ཡག་པོ་འདུག་བ། དངོས་གནས་དྲང་གནས་འདི་འདྲའི་ཅིག་སེམས་ལ་ཉར་ནས་བསྡད་ན་ཡང་ག་ཚོད་ཕན་ས་རེད། བློ་སྦྱོང་ཚུལ་འདི་ཡིས་སྡུག་བསྔལ་འདི་འདྲའི་རིགས་གཞན་རྣམས་ལ་ཡང་རིགས་འགྲེ་ཚུལ་ཤེས་པར་བྱ་ཞིང་བྱས། རྐྱེན་ངན་ལམ་ཁྱེར་གྱི་སྒོ་ནས་སྡུག་བསྔལ་དང་ལེན་གྱི་བློ་སྦྱོང་ཚུལ་འདི་ལ་རྒྱས་པར་བྱས་ན་ལྔ་ཡོད་པ་ཟུར་གསལ་ལྟར་ཤེས་པར་བྱ་བའོ། ད་འདི་ཡིས་ལོ་མཇུག་མ་རྣམ་པ་ཚོ་ལ་ཡང་ཨ་ནི་ཐེག་པ་ཆེན་པོའི་རྐྱེན་ངན་བྱང་ཆུབ་ལམ་ཁྱེར་གྱི་ཉམས་ལེན་བྱེད་དུས་ལམ་ཁྱེར་ལྔ་ཐམ་པ་ཡོད་རེད། ལས་འབྲས་བསམ་པའི་སྒོ་ནས་རྐྱེན་ངན་ལམ་ཁྱེར་བྱེད་པ་ཟེར་ཡ་གཅིག་མ་རེད་མ་རེད། དང་པོ་བླ་མའི་རྣལ་འབྱོར་བསྒོམ་པའི་སྒོ་ནས་རྐྱེན་ངན་ལམ་ཁྱེར་བྱེད་པ། གཉིས་པ་ལས་འབྲས་བསམ་པའི་སྒོ་ནས་རྐྱེན་ངན་ལམ་ཁྱེར་བྱེད་པ། གསུམ་པ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྒོམ་པའི་སྒོ་ནས་རྐྱེན་ངན་ལམ་ཁྱེར་བྱེད་པ། བཞི་པ་དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པའི་སྒོ་ནས་རྐྱེན་ངན་ལམ་ཁྱེར་བྱེད་པ། ལྔ་པ་སྔགས་ཀྱི་རྣལ་འབྱོར་དང་འབྲེལ་ནས་རྐྱེན་ངན་ལམ་ཁྱེར་བྱེད་པ་ལྔ་ཡོད་རེད། ད་འདི་ཚོ་ད་ཧ་ལས་པ་རེད་ད། དེ་འདྲའི་ད་སངས་རྒྱས་ཀྱི་ཆོས་ལ་མ་གཏོགས་ཡོད་ཡོད་མ་རེད། འོ་ན་དེ་འདྲའི་གི་ཉམས་ལེན་བྱེད་སྟངས་སྨན་བཏང་སྟངས་དེ་ཚོ་བྲིས་ཏེ་མ་འོངས་པར་བསླབ་རྒྱུ་བྱས། ད་ལན་འདི་འགྲོ་བ་སྤྱི་ལ་ཕན་པའི་ཆེད་དུ་རེད་བ། གཙོ་བོ་དེ། ད་11པ། ཡང་གོང་དུ་བཤད་པའི་རྐྱེན་བཟང་ངན་དེ་དག་རང་ལ་འཕྲད་པའི་དུས་བློ་སྦྱོང་བ་ཙམ་མ་ཟད་གཞན་ལ་འཕྲད་པ་ན་ཡང་བློ་སྦྱོང་དགོས། འདི་ཅིག་ཤེས་པ་བྱེད་ཨ། ང་ཚོ་མང་པོ་ཅིག་ཉམས་ལེན་བྱེད་མཁན་ཡིན་ན་ཅི་ཞིག་བྱེད་མཁན་ཡིན་ན་སོ་སོའི་དོན་དག་ལ་ལྟ་བ་བྱས། མི་གཞན་དག་ལ་རྐྱེན་ངན་པ་འཕྲད་ཡ་དང་ནད་དང་ག་རེ་འཕྲད་ན་ཡང་མི་མང་པོ་ལྟ་ཁུངས་མ་གཏོགས་པ་བཞག་བཞག་གི་འདུག་བ། དེ་ནོར་རེད། རེད་བ། དཔེར་ན་ཌོག་ཊར་ཡིན་ན་ཡང་ཌོག་ཊར་སེམས་པ་བཟང་མཁན་ཞེ་དྲག་འདུག་ད། ཌོག་ཊར་སེམས་པ་ངན་པ་འདྲ་བོ་དེ་འདྲས་གཞན་ཕན་ཞེ་པོ་མེད་མཁན་དེ་ཚོ་ཡིན་ན་སོ་སོའི་ཌོག་ཊར་གྱི་སློབ་སྦྱོང་འདྲ་བོ་བྱས། དེ་ལ་བརྟེན་ནས་ན་ཚ་ག་རེ་ན་གི་ཡོད་པ་ཧ་གོ། དེ་ཡི་སྨན་ག་རེ་ཧ་གོ། སྨན་ཚང་མ་ཉོས་ནས་སོ་སོ་ནང་ལ་བཞག་ཨ་ནི་སོ་སོ་ན་ཚ་ཡོང་དུས་སྨན་དེ་ཟ། སོ་སོ་རྩ་ལ་མི་ཡོང་གི་འདུག་ན་ཁོས་པེ་ཤག་ལེན་གྱི་ཡོད་པ་ཡིན་ཙང་ཁོ་ལ་ལྟ། སྨན་དེ་སྤྲད། ད་དུང་པེ་ཤག་མང་ང་སྤྲད་མཁན་ལ་ཡང་ལྟ་རྟོག་མང་ང་བྱས། དེ་འདྲ་བྱེད་ཀྱི་འདུག་བ། ད་སོ་སོ་རྩ་ལ་མ་ཡོང་ན་དོ་སྣང་ཁོ་རང་རེད་མ། ད་མི་གཞན་དག་སུ་ན་ན་ན་ག་རེ་ན་ན་ན་ཁོ་ལ་སྣང་ན་ཡོད་མ། ཌོག་ཊར་འགའ་ཤས་ག་རེ་འདུག་ལབ་ན་སེམས་པ་བཟང་པོ་བྱས་ནས་ཨོ་ན་ཚ་འདི་འདྲ་འདི་འདྲ་ཡོད་པ་ངས་ཚང་མ་ཤེས་ཀྱི་ཡོད། དེ་ན་ལ་ན་སྨན་ག་རེ་བཏང་དགོས་ཚང་མ་ཤེས་ཀྱི་ཡོད། ང་རང་རྩ་ལ་ཡོང་ན་ད་ཡིན་ད་ཡིན། ང་རང་རྩ་ལ་མ་ཡོང་ན་ཡང་གང་ལྟར་ང་གི་མི་སུ་ནད་པ་མཐོང་ན་ཡང་ང་དེ་ལ་ཕན་བཏགས་ཀྱི་ཟེར་ནས་དེ་འདྲ་བསམ་བློ་བཏང་མཁན་ཌོག་ཊར་འདུག་བ། འོ་དེ་ནང་བཞིན་ཆོས་འདི་བྱས་ཆོས་ཉམས་ལེན་བྱེད་མཁན་ཡིན་ན་ཡང་ཆོས་འདི་སོ་སོ་གཅིག་པུ་བེད་སྤྱོད་བྱེད་བསྡད་མཁན་གཅིག་དང་། ཆོས་འདི་གཞན་ལ་ཡང་དགོས་རེད་ཟེར་ནས་སེམས་ཤུགས་བསྐྱེད་ནས་གཞན་ལ་ཡང་སྦྱིན་པ་བཏང་མཁན་གྱི་རིགས་ཅིག་གཉིས་འདུག་བ། བྱས་ཙང་དེ་ཡིན་དུས་ཆོས་ཟེར་མཁན་དེ་སེར་སྣ་བྱེད་རྒྱུ་མ། ཆོས་ལ་སེར་སྣ་བྱས་ན་དཔེ་མཁྱུད་བྱས་པ་ཟེར། ཚིག་དེ་ཧ་གོ་སོང་། ད་འུ་པ་འགྲེང་བུ་དཔེ། འ་འོག་ཁ་ཡ་བཏགས་འཁྱ་ཞབས་ཀྱུ་འཁྱུ་ད་འཁྱུད། དཔེ་མཁྱུད་བྱས་པ་ཟེར། དཔེ་མཁྱུད་བྱས་པ་ཟེར་ཡ་དེ་དཔེ་ཆ་དང་དཔེ་ཆ་དང་འབྲེལ་བའི་ཡོན་ཏན་དེ་ཚོ་བྲལ་ཏེ་སོ་སོ་གཅིག་པུས་ཤེས། མི་གཞན་དག་ཤེས་དུ་མ་བཅུག་པ། གཞན་ན་ཤེས་ན་འགྲིག་གི་མ་རེད་ཟེར་ནས་སྦས་བཞག་ཡ་དེ་ལ་དཔེ་མཁྱུད་བྱས་པ་ཟེར་གོ་རེད། འོ་དེ་སེམས་པ་ཡག་པོ་ཡོད་མ། ཁོ་སློབ་སྦྱོང་ཡོད་ན་ཡང་མི་དེ་སེམས་པ་ཡག་པོ་ཡོད་མ་རེད་སོང་ཨ། དེ་འདྲའི་འདུག་ད། ཚེམ་པོ་བ་འགའ་ཤས་པས་ཚེམ་པོ་མཁས་པ་ཞེ་པོ་དེ་འདྲས། ད་ཁོ་གི་དེ་གཞན་དག་ལ་གཅིག་ལ་ལབ་གཉིས་ལ་ལབ་གསུམ་ལ་ལབ་མི་མང་པོ་ལ་ལས་ཀ་རག་ཕན་གྱི་རེད་བ། ད་ཁོ་གི་དེ་ཊེག་ནིག་བཟོ་རོགས་དེ་ཨའི་ཌི་ཡ་གཅིག་སྤྱི་བཏང་གི་དེ་ཚོ་མི་ལ་ལབ། གནད་འགག་དེ་ཚོ་ལབ་རོགས་བྱེད་ཀྱི་མི་འདུག་དེ་ནི་རྩིས་པ་འགའ་ཤས་ཡོད་རེད་པ། རྩིས་ཞེ་པོ་དེ་འདྲས། ད་ཁོ་སྔོན་མ་སྨན་རྩིས་ཁང་ལ་དགེ་རྒན་ཅིག་ཡོད། རྩིས་པ་འདི་སྐད་གྲགས་ཆེན་པོ་རེད། ཁོ་རྩིས་ཞེ་པོ་མཁས་པ་འདུག་ད་ཁོས་འདི་དགེ་ཕྲུག་གཞན་དག་ལ་མང་ཙམ་ལབ་ན་ག་ཚོད་ཕན་གྱི་རེད། མ་ལབ་པ་བྱས། ཨ་ནི་མི་དེ་ཤི་དུས་ཙམ་པ་ཁོས་ཀྱི་ཡོན་ཏན་དེ་ཡང་ཤི་འགྲོ་འདུག་བྱས་ཙང་འདི་ཡིན་པ་ཡིན་དུས་ཡོན་ཏན་དང་ཆོས་ཟེར་མཁན་དེ་སེམས་ཅན་ཀུན་ལ་ཕན་ཡ་ཅིག་ཡིན་དུས་ཕར་སྤྲད་པར་སྦྱིན་པ་བཏང་བ། བུདྡྷ་སི་རིལ་ནང་ལ་ད་ག་རང་གསུངས་འདུག་བ། ཛྙཱ་ན་ཟེར་ཡ་དེ་ཡོན་ཏན་ཟེར་མཁན། ཤེས་ཡོན་ཟེར་མཁན་དེ་ག་ཚོད་ཀྱི་ཤེས་ཡོན་ཟེར་མཁན་དེ་སྦྱིན་པ་བཏང་ཡ་རེད། ག་ཚོད་སྦྱིན་པ་བཏང་ན་ཡང་འཕེལ་རྒྱས་འགྲོ་གི་རེད། ད་དངོས་གནས་དྲང་གནས་རེད་ད། ད་ནི་སྡུག་བསྔལ་མ་ལུས་རང་ལ་ལངས་ཞེས་པ་དང་བློ་སྦྱོང་། ཡ། དེ་འོ་དེ། བྱས་ཙང་འདི་ཡིན་དུས། ག་རེ་ཟེར་འདི། རྐྱེན་བཟང་ངན་དེ་དག་རང་ལ་འཕྲད་དུས་བློ་སྦྱོང་བ་མ་ཟད་གཞན་ལ་འཕྲད་པ་ན་ཡང་བློ་སྦྱོང་དགོས། དེ་ཡང་སྙིང་པོ་ནི་སྤྱོད་འཇུག་ལས། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། དཔེ་ཡག་པོ་འདུག་བ། ང་རང་གི་སྡུག་བསྔལ་ང་རང་གིས་སེལ་དགོས་པ་མ་ཟད་མི་གཞན་གྱི་སྡུག་བསྔལ་ཡང་ངས་སེལ་དགོས་རེད། ག་རེ་བྱས་ཟེར་ན་རྒྱུ་མཚན་གཅིག་པ་རེད། ང་རང་གི་སྡུག་བསྔལ་ང་རང་གིས་སེལ་དགོས་པ་ག་རེ། ཁོ་སྡུག་བསྔལ་རེད། གནོད་ཀྱི་འདུག་ཟེར་བ། འོ་ན་གཞན་གྱི་སྡུག་བསྔལ་དེ་ཡང་སྡུག་བསྔལ་རེད། གནོད་ཀྱི་ཡོད་པ་ཡིན་ཙང་སེལ་དགོས་རེད། དཔེ་ཡག་པོ་འདུག་བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ཞེས་གསུངས་པ་ལྟར་དང་། གཤམ་གསལ་ལྟར་གཏོང་ལེན་ཉམས་ལེན་བྱའོ།